ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ལ་དུས་གསུམ་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་ཉི་མ་གཅིག་སྔོན་ལ་ད་ལྟ་ངའི་ཡུ་ཊུབ་བཟོ་རྒྱུ་ལ་ཨ་ནི་སེང་རྡོར་ལགས་ཁོ་རང་གི་ཡུ་ཊུབ་རི་ཨེག་ཤན་འདྲ་ཅིག་བཟོས་བཞག་ཨ་ནི་དེ་འདྲ་སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་རང་གིས་བཟོས་པ་དེ་ཡག་པོ་རེད། རི་ཨེག་ཤན་བི་ཌི་ཡོ་བཟོ་མཁན་མང་པོ་འདྲ་ཅིག་ཡོད་རེད། ཨ་ནི་ང་མཚམས་མཚམས་བི་ཌི་ཡོ་རི་ཨེག་ཤན་དེ་འདྲ་བཟོ་གི་ཡོད། རྟག་པར་ནས་བཟོ་གི་མེད། འདི་སྔོན་ལ་སེང་རྡོར་ལགས་ཀྱི་རི་ཨེག་ཤན་བི་ཌི་ཡོ་གཉིས་འདྲ་ཅིག་ངས་མཐོང་མྱོང་ཡོད། གཅིག་བཀའ་གྲོས་ལགས་བྱས། ཨ་ནི་གཅིག་ནུ་ནུ་དབང་མོ་སྐོར་ལ་མཐོང་མྱོང་ཡོད། གཞན་པ་ངས་བི་ཌི་ཡོ་གཞན་པ་ངས་ལྟ་མྱོང་མེད། དྲང་པོ་ཤོད་རོགས། འདི་རེད། ད་འདི་གི་ཨ་ནི་སེང་རྡོར་ལགས་ཀྱིས་ངའི་རི་ཨེག་ཤན་བི་ཌི་ཡོ་ལ་ཨ་ནི་བི་ཌི་ཡོ་བཟོས་པའི་སྐབས་ལ་ཨ་ནི་འདི་བར་ལ་མཆན་རྒྱག་མཁན་མང་པོ་ཅིག་བརྒྱབ་ཤག་ར། 80%་མཆན་རྒྱག་མཁན་ང་ལ་སཔོར་ཊི་ཐོག་ནས་བརྒྱབ་ཤག་ཨ་ནི་འདི་བར་ལ་མཆན་རྒྱག་མཁན་མི་གཅིག་གིས་མཆན་བརྒྱབ་ཤག་ར། མི་གཅིག་གིས་མཆན་རྒྱག་མཁན་སུ་རེད། ད་མི་ངོ་ཚ་མེད་ན་ཨེ་འདྲ་རེད་ད། ཨ་ནི་བར་ལ་སུ་གིས་མཆན་བརྒྱབ་ཤག་ཨའི་ཊི་བེཊ་ཀུན་ཡང་གིས་མཆན་རྒྱག་མཁན་ངས་དེ་སྟོན། ཨ་ནི་སེང་རྡོར་ལགས་ལ་ཨ་ནི་རི་ཀུ་ཨེ་སི་ཊི་བྱས་ཨ་ནི་ངའི་ཁོ་སྐོར་ལ་རི་ཨེག་ཤན་བྱེད་ཡོད། ཨ་ནི་སྐུ་མཁྱེན་རི་ཨེག་ཤན་བི་ཌི་ཡོ་བཟོ་རོགས་བྱེད་ཟེར་བྱས་ལབ་ཤག So somehow སེང་རྡོར་ལགས་ཀྱི་བི་ཌི་ཡོ་ཁོ་གི་བི་ཌི་ཡོ་བཟོ་རྒྱུ་ལ་རི་ཨེག་ཤན་བི་ཌི་ཡོ་ཅིག་བཟོས་ཤག་ར། ཨ་ནི་ཁོ་ལ་རི་ཨེག་ཤན་ད་of course ཁོ་རང་འདོད་པ་ར། སུ་བཟོས་དང་མ་དེ་ཁོ་འདོད་པ་ར། ཡིན་ནའི་ཁོ་གི་བི་ཌི་ཡོ་རི་ཨེག་ཤན་བི་ཌི་ཡོ་འདི་ལ་ཕར་རི་ཨེག་ཤན་ང་ཚོ་བྱེད་ཡ་ཡིན་ད་ལོ། དེ་འདྲ་སོང་ཙང་ཚུར་རི་ཨེག་ཤན་བྱེད་ཀྱི་ཡོད་པ་ཡིན་ན་ང་ཚོ་ཕར་རི་ཨེག་ཤན་བྱེད་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་འདི་རི་ཨེག་ཤན་འདི་མ་བྱེད་སྔོན་ལ་ཨ་ནི་ཁོ་རང་གི་རི་ཨེག་ཤན་བི་ཌི་ཡོ་གཅིག་ནང་ལོགས་ལ་ཨ་ནི་ང་ལ་ཨེ་ལི་གེ་ཤན་བྱེད་རྒྱུ་ཨའི་ཊི་བེཊ་ཀུན་ཡང་ཆབ་རི་ཡུ་ཊུབ་པར་རེད་བ། ཆབ་རི་ཡུ་ཊུབ་པར་གིས་ཨ་ནི་ང་ལ་རི་ཨེག་ཤན་སྐད་བཤད་རྒྱུ་ཅིག་ངས་བཏོན། ཨ་ནི་འདི་ལ་ང་ལན་འདེབས་ཨ་ནི་རྣམ་པ་ཚོ་རྒྱག་ཆོག་ཅེས་ཞུ་ཡ་ཡིན། ང་ཚོ་ལ་ཨེགས་པོ་སི་བྱས་ཡིན་འདུག་ཞེ་པོ་ཅིག་སློབ་སྦྱོང་མི་འདུག་ཁྱོད་རང་སློབ་སྦྱོང་ཡོད་ན་ག་རེ་བྱས་བཞག་ཡོད། Guys, པེ་ཤ་རྐུ་མ་རྒྱག་རེད། ཧོབ་ཕློ་རི་སི་ང་ཁ་ཁྱོད་ཧ་མེད་ད། ད་སྐད་ཆ་ཡང་དེ་ཐོན་ལི་འདུག་ད། སློབ་སྦྱོང་ཡོད། ཡི་གེ་ཆེ་ཡི་གེ་ཅིག་གི་ཁ་བདེ་བོ་འདུག་བཤད་པ་ལ་པ་ལ་བཤད་པེ་ཤ་དེ་རྐུ་མ་རྒྱབ་འགྲོ་ར་བ། འོ་ཨ་ནི་དེ་ཚོ་ག་ལ་ཁྱོད་རང་ཨེགས་པོ་སི་བྱེད་མ་ལ་ཁྱོད་རང་མ་གཙང་མ་བཟོ་གོ་ར། ཡུ་ཊུབ་ན་ཡུ་ཊུབ་ཅིག་འདུག་ཨ། དང་པོ་ལས་དེ་སྒྲུང་སྐྱོ་ཏོག་གོ་ཅིག་བཤད་གནས་སྐྱོན་ཡིན་པ། ང་རི་ཨེག་ནི་རི་ཨེག་འགྲོ་ས་སྐྱོ་དེ་འདྲ་རེད། ཁྱོད་ང་ཚོ་ལ་ཅིག་ལབ་ཡོད། ང་ཚོ་ཐེངས་མ་གཅིག་གི་ར་ཟེར་རྒྱུ་མཐོང་ར་ཧང་སང་ཏོག་བཟོས་ཅོ། ཁྱོད་རང་ཞུ་ཡིན་མ་བསམ་ཨ། ཁྱོད་རང་རེབ་བསྡད་ས་སྐྱོ་རེད་ད། ང་འཛམ་བུ་གླིང་ན་ད་ལྟ་མི་ཚེ་ནང་ང་རང་རེབ་བསྡད་མ་མྱོང་ད། འགྲོ་ལ་ཟེར། རེབ་ལ་ནི་ཞེ་ན་དཔེར་ད་སོ་མི་པད་ཀོར་ལ་མ་སྐྱེ་ནས་བླུག་ས་ལ་གོ་ར་ད། སོ་སོ་སོ་སོ། Yes. སྐྱོན་འདུག་གོ་ཨ་ནི་བླུག་ས་ད་ཁྱོད་འདི་འདྲས་ཅན་བླུག་མ་ཐོན་སྐྱོར་ད། ད་ད་ཏིས་ཡག་པོ་ཆགས་ཨ་ནི་ངས་ཨག་མེད་ར་བ། ད་རྣམ་པ་ཚོ་ད་མཐོང་སོང་། ད་ཁོ་རང་གིས་ང་ལ་ཨེ་ལི་གེ་ཤན་བྱས་དེར་ད་ད་ལྟ་བར་དུ་ངའི་ཨའི་ཊི་བེཊ་ཀུན་ཡང་ལ་ཨེ་ལི་གེ་ཤན་བྱེད་ཡས་འདི་རྒྱ་མི་སོ་པ་ཡིས་ལབ་མ་མྱོང་། དེ་འདྲའི་རྩ་བ་ཉིད་ནས་སྡུག་ཅག་ཁས་ལབ་མ་མྱོང་། ཁོ་རང་གིས་ཨ་ནི་ར་བཟི་བྱས་བྱས་ར། ར་བཟི་ཡ་འདི་ཨ་རག་འཐུང་མ་འཐུང་སོ་སོའི་སྦ་ཁུག་སྤྲོ་ཡ་རེད། ཨ་ནི་བྱས་མ་བྱས་སོ་སོ་འདོད་པ་རེད། ང་ཚོ་ཁས་ལབ་ཐུབ་ཡ་ཁས་ཁུ་ཡོད་མ་རེད་བ། ད་ཡིན་ནའི་ར་བཟི་བྱས་བྱས་བྱས་ཨ་ནི་ཁོ་རང་གིས་བརྙན་ཐུང་བཟོས་པ་དེ་དང་པོ་ནས་མ་རེད། ད་ར་བཟི་བྱས་བརྙན་ཐུང་མང་དག་ཞིག་བཟོས་སྐོར། འོ་ཅིན་ད་ལྟ་ང་དེ་རྒྱ་གར་ལ་ནག་ཁུང་རྒྱ་གར་ལ་ད་ལྟ་དགོང་དག་ཆགས་བསྡད་པའི་སྐབས་ལ་བརྙན་ཐུང་དེ་ངས་བཟོས་ཡོད། ད་ལྟ་ཡང་ཁོ་ཁོང་ཁྲོ་ཟ་བྱས་བྱས་ཡང་ལམ་སང་ཁོ་ར་བཟི་ནས་ཡང་སླེབས་ཀྱི་རེད། ད་བརྙན་ཐུང་བཟོ་ག་སླེབས་ཀྱི་རེད། དེ་འདྲ་སོང་ཙང་ཁོ་རང་ད་ལྟ་རོ་ཡིན་ན་ར་བཟི་ནས་བསྡད་བསྡད་ཀྱི་ར་བཟི་ནས་ཡར་མར་བསྡད་དུས་སྐྱེ་དམན་གྱིས་ཁོ་རང་བརླག་གི་མི་འདུག་འགྲོ་ཞིག་ལབ་ཀྱི་འདུག་ད་ཁོ་རང་གིས་ང་ལ་སྐད་བཤད་ཡ་དེ་དེ་ག་རེ་ལབ་པ་ཡིན་ན། ཨ་ནི་ཧོབ་ཕུལ་བསོད་ནམས་རྡོ་རྗེ་གིས་པེ་ཤག་ཁྱེར་ནས་བྲོས་པ་རེད་ལབ་དེ་རེད། ད་ངའི་མི་ཚེ་གི་ལོ་རྒྱུས་ད་ལྟ་སེང་རྡོར་ལགས་ཁོང་ཚོ་ལོ་གཞོན་ཤོས་འགྲོ་ཅིག་ཁོང་ཚོ་ད་མང་པོ་ཅིག་ཧ་གོ་གི་མེད་ཀྱི་རེད། ང་རྡ་རམ་ས་ལ་ས་གནས་འགོ་འཛིན་བྱས་པ་རེད། ཨ་ནི་ས་གནས་འགོ་འཛིན་བྱས་བྱས་བྱས་ད་པེ་ཤག་ཁྱེར་རེད་ཟེར་བྱས་ལབ་ཀྱི་ཡོད་པ་ཡིན་ན། པེ་ཤག་རྐུ་མ་ཁྱེར་ལབ་ཀྱི་ཡོད་ན། ས་གནས་འགོ་འཛིན་ཨ་ནི་ང་སོ་སོ་གི་ལས་གནས་ནས་དགོངས་པ་ཞུས་པ་རེད། ལས་གནས་ནས་དགོངས་པ་ཞུ་ཡས་དེ་ཨ་ནི་ནང་མི་ཟླ་སྒྲིལ་གྱི་ཐོག་ནས་ཨ་ནི་སོ་སོ་གི་བཟའ་ཟླ་ལ་སྤུ་གུ་སྐྱེས་ཡོད་ཙང་ཨ་ནི་དེའི་ཕར་འགྲོ་བའི་དོན་དག་ལ་དགོངས་པ་ཞུས་ནས་འགྲོ་རེད། ས་གནས་འགོ་འཛིན་བྱས་ལ་ལོ་གཅིག་ཙམ་ཅིག་ལྷག་བསྡད་ཡོད་རེད། ང་རྡ་རམ་ས་ལ་གི་ས་གནས་འགོ་འཛིན་ཊརམ་དང་པོ་དེ་ལ་མི་མང་60%་ལྷག་ཞིག་གི་འོས་ཤོག་བླུགས་རེད། ཊརམ་གཉིས་པ་དེ་ལ་མི་མང་80%་ལྷག་ཞིག་གི་འོས་ཤོག་བླུགས་རེད། ས་གནས་འགོ་འཛིན་གཅིག་ཨ་ནི་ཁ་ལོག་རེད། ད་གཅིག་འཁྱུར་གྱི་ཡོད་པ་ཡིན་ན། ཨ་ནི་གཅིག་གསར་པ་སླེབས་ཀྱི་ཡོད་པ་ཡིན་ན། ཨ་འདི་གི་བར་ལ་རྩིས་ཁྲ་རྩིས་ལེན་བྱེད་དགོས་རེད། རེད་བ། ས་གནས་འགོ་འཛིན་སུ་འདྲ་བྱས་པ་ཡིན་ན། Outgoing Settlement Officer དང་Incoming Settlement Officer བར་ལ་རྩིས་ཁྲ་རྩིས་ལེན་བྱེད་དགོས་རེད། ཨ་ནི་བོད་གཞུང་གི་འགྲོ་སྟངས་ཀྱི་ཐོག་ནས་ ཨ་ནི་ས་གནས་འགོ་འཛིན་སུ་འདྲ་ཅིག་གི་རྩིས་ཁྲ་རྩིས་ལེན་ཚང་མ་ཡག་པོ་ཡོད་པ་ཡིན་ན་ཨ་ནི་ཁོ་ཕར་ཕྱོགས་ལ་no objection certificate ཚང་མ་སྤྲད་དགོས་འདི་རེད། འདི་རྩིས་ཁྲ་རྩིས་ལེན་བྱས་པའི་སྐབས་ལ་འདིའི་སྐབས་ལ་ཨ་ནི་ནང་སྲིད་ལས་ཁུངས་ཀྱི་སྤྲོད་དཔང་ཞིག་བཏང་དགོས། ནང་སྲིད་ལས་ཁུངས་ཀྱི་སྤྲོད་དཔང་ལབ་པ་ཡིན་ན་ནང་སྲིད་ལས་ཁུངས་ཀྱི་མི་གི་ཝིཊ་ནེས་ཞིག་བཏང་དགོས། དེ་ལས་སླ་པོ་ཅིག་ཡོད་མ་རེད། ང་ས་གནས་འགོ་འཛིན་ཨ་ནི་ལས་ཀ་དེ་བཞག་པ་བྱས་པའི་སྐབས་ལ་རྩིས་ཁྲ་རྩིས་ལེན་བྱས་པའི་སྐབས་ལ་འདི་སྐབས་ལ་སྤྲོད་དཔང་བཏང་རེད། ངའི་རྗེས་ལ་ས་གནས་འགོ་འཛིན་ཨ་ནི་རྩིས་ཁྲ་རྩིས་ལེན་བྱས་པ་རེད། རྩིས་ཁྲ་རྩིས་ལེན་བྱས་པ་རེད། རྩིས་ཁྲ་རྩིས་ལེན་བྱས་པའི་སྐབས་ལ་བསོད་ནམས་རྡོ་རྗེ་གི་ས་གནས་འགོ་འཛིན་རྩིས་ཁྲ་རྩིས་ལེན་བྱས་པའི་སྐབས་ལ་there is not a single statement གཅིག་ཡོད་མ་རེད། བསོད་ནམས་རྡོ་རྗེ་གིས་ས་གནས་འགོ་འཛིན་བྱས་པའི་སྐབས་ལ་དངུལ་ཟ་བཞག་ལབ་གཅིག་ཡོད་མ་རེད། རྩིས་ཁྲ་རྩིས་ལེན་གཙང་མ་གཙང་རྐྱང་བྱས། no objection certificate ནང་སྲིད་ལས་ཁུངས་ཀྱིས་སྤྲད་པ་རེད། རེད་བ། དེ་འདྲ་སོང་ཙང་ཁོ་གིས་ཨ་ནི་བསོད་ནམས་རྡོ་རྗེ་ཨ་ནི་བོད་གཞུང་གི་པེ་ཤག་ཟ་ནས་ཕྱི་རྒྱལ་ལ་འགྲོ་བ་རེད་ལབ་ཡ་ཅིག་རེད་བ། འདི་ཚང་མ་ baseless allegation རེད། པུ་རུབ་སྟོན་ཡོད་མ་རེད། ངས་ལབ་ཀྱི་ཁོ་ལ་པུ་རུབ་སྟོན་ཤོག་ལབ་ཀྱི་ཡོད། ང་ག་དུས་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་པུ་རུབ་སྟོན་དགོས་རེད་བ། Everybody needs a proof རེད་བ། ཁྱོད་རང་གིས་ཨ་ནི་བོད་པའི་བུ་མོ་ལ་སྡུག་ཅག་ལབ་བསྡད་ཀྱི་ཡོད་དེ་ཚོ་ངས་པུ་རུབ་སྟོན་པ་ཡིན། ཁྱོད་རང་ར་བཟི་ནས་སྐད་བཤད་ཡོད་ན་ག་རེ་བཤད་ན་པུ་རུབ་ངས་ཆ་ཚང་ངས་སྟོན་པ་ཡིན། རེད་བ། ཆ་ཚང་ངས་སྟོན་པ་ཡིན། དེ་འདྲ་སོང་ཙང་དེ་ཚོ་བེ་སི་ལེ་སི་གི། ད་ཡིན་ན་ང་ལ་ཨ་ནི་ད་ཕྱིས་སུ་ད་ངན་པ་སླར་གསོ་དང་མི་མང་པོ་ཅིག་གིས་སྐྱོན་བརྗོད་ཤུགས་ཆེན་པོ་བྱས་བསྡད་དེ་ཚོ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ཧི་མ་ལ་ཡ་དུས་སྟོན་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་རྒྱ་གར་སྒོར་མོ་83000་ཅིག་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱིས་ཨ་ནི་དངུལ་ཅིག་བཏང་། འདི་རྗེས་ལ་ཨ་ནི་བཀའ་ཤག་གིས་བཀའ་འཁྲོལ་མ་སྤྲད་པའི་ཆེད། ཨ་ནི་བཀའ་ཤག་གིས་བཀའ་འཁྲོལ་མ་སྤྲད་པའི་ཚར་བའི་རྗེས་ལ་ས་གནས་འགོ་འཛིན་ལས་ཁུངས་ལ་བཏང་ལབ་མཁན་དེ་བསོད་ནམས་རྡོ་རྗེ་ཡིན་ཙང་། འདི་ངའི་སྐབས་ལ་འདི་བབས་རེད། འདི་ཨ་ནི་རྩིས་ཞིབ་ཀྱི་སྙན་ཐོ་ནང་ལ་ཐོན་གི་ཐོན་གི་ཐོན་གི། འདི་ཐ་ན་ཡང་ཅན་གྲོས་ཚོགས་ནང་ལོགས་ལ་ཨ་ནི་ཆོས་ལུགས་སྤྱི་འཐུས་ཁ་ཤས་ཅིག་གིས་དྲི་བ་བསྐུར་བའི་སྐབས་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་འདིའི་ཐོག་ལ་འགྲེལ་བཤད་རབ་དང་རིམ་པ་ཆ་ཚང་ཅིག་སྐད་ཆ་རྩིས་ཞིབ་སྙན་ཐོ་ནང་ལ་གསལ་པོ་སྤེལ་ཡོད་རེད། འདི་པེ་ཤག་ཟ་རྒྱུ་དང་པེ་ཤག་ནི་ཁེ་ཁོ་ཞིག་མ་རེད། འདི་ག་རེ་ལབ་པ་ཡིན་ན་ས་གནས་འགོ་འཛིན་ལས་ཁུངས་ཀྱིས་འགྲོ་གྲོན་ཅིག་བཏང་། འགྲོ་གྲོན་བཏང་རྒྱུ་འདི་རྗེས་ལ་བཀའ་ཤག་གིས་བཀའ་འཁྲོལ་མ་སྤྲད་པའི་གི་འགྲོ་གྲོན་དེ་རེད། རེད་བ། འདི་བོད་གཞུང་ནང་ལས་ཀ་བྱེད་མཁན་གྱི་དངུལ་གྱི་དང་རྩིས་ཀྱི་འགྲོ་སྟངས་ཁེ་ཁོ་ཤེས་ཀྱི་མེད་པ་ཡིན་ན་ད་ག་ངས་ལབ་ས་ཁོ་ཆབ་རིགས་ཡུ་ཊུབ་པར་རེད་ལབ་ས་བ། དངོས་གནས་དྲང་གནས་ཀྱི་ཨ་ནི་གནད་དོན་དང་རྒྱུ་མཚན་དང་གནས་ལུགས་དང་རི་ཛི་ནིང་ཐོག་བཤད་ཀྱི་ཡོད་པ་ཡིན་ན་ come out with proof, facts ར། ཕེག་ཊི་བདེན་པ་དང་དེ་འདྲའི་ཐོག་ནས་བཤད་ཐུབ་པ་ཡིན་ན་སྙིང་རྗེ་མོ་རེད་བ། བདེན་པ་དང་བརྙས་བཅོས་ཁེ་ཁོ་ཤེས་མི་ཤེས་མ་བཤད་པའི་སྐབས་ལ་ཁོང་ཚོ་འགྲོ་འདྲེ་ད་ཁེ་ཁོ་ཆེ་རེད་བ། སློབ་སྦྱོང་དང་ཤེས་ཡོན་ཁེ་ཁོ་ཆེ་མེད་པ་བྱས་རེད་བ། ཅན་དི་གར་ཀོ་ལེཇ་དང་བསྡད་པའི་སྐབས་ལ་ཡ་ཨ་ནི་ཕར་འགྲོ་ཚུར་འགྲོ་ཨ་ནི་ག་རེ་ཟ་ཁྱི་ཤ་བུ་མོ་འདྲའི་རྒྱབ་ལ་འགྲོ། ཨ་ནི་ལ་སི་ལ་སློབ་སྦྱོང་ཁུངས་མ་འཁྱོལ་རེད་བ། ཨ་ནི་སློབ་སྦྱོང་ཁུངས་མ་འཁྱོལ་བའི་སྐབས་ལ་གནས་སྟངས་འདི་འདྲ་ཅིག་རེད། དེ་འདྲ་སོང་ཙང་ཁོ་གལ་ཆེ་ཤོས་ཡ་འདིར་ད་ད་ལྟ་ཁོ་རང་འགྲོ་ཆ་བཞག་པ་ཡིན་ན་ད་ཁོ་རང་འགྲོ་ཆ་བཞག་ད་ཁོ་ཕ་ཡུལ་བསྡད་ཀྱི་ཡོད་རེད། ཕ་ཡུལ་ལ་བསྡད་ཀྱི་ཡོད་རེད། ལས་ཀ་གཅིག་གི་བྱེད་ཀྱི་ཡོད་མ་རེད། སྐྱེ་དམན་གྱི་གླ་ཆ་ཟ་ནས་བསྡད་ཀྱི་ཡོད་རེད་ད་ཁོ་རང་། རེད་བ། སྐྱེ་དམན་གྱི་གླ་ཆ་ཟ་ནས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཨ་རི་ལུང་པ་ལ་བསྡད་བསྡད་མཁན་ཚོ་ཉིན་དང་མཚན་མེད་པར་དཀའ་ལས་རྒྱབ་བྱས་བྱས་དཀའ་ལས་རྒྱབ་ཀྱི་ཡོད་རེད་མ་གཏོགས་ད་ག་སེ་མ་སེ་བསྡད་ཀྱི་ཡོད་མ་རེད་ད། རེད་བ། དེ་འདྲ་སོང་ཙང་འདི་རེད། དེ་འདྲ་སོང་ཙང་ཁོ་གི་སྐད་ཆ་དེ་ཚོ་ baseless allegation ཚང་མ་ཨ་ནི་ baseless allegation རེད། འདི་ལ་ཁུངས་སྐྱེལ་ར་སྤྲོད་ཁེ་ཁོ་ཆེ་བྱེད་ཡས་ཀྱི་གནས་སྟངས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བྱས་ངས་གསལ་བོ་ཅིག་ལབ་ན་བསམ་ཟེར་བ། ངའི་ཨའི་ཊི་བེཊ་ཀུན་ཡང་ལབ་ཀྱི་ཡོད། ཁྱོད་རང་ངའི་སྐོར་ལ་ག་རེ་འཚོལ་གྱི་ཡོད་ན་འཚོལ་ཤོག་རེད་བ། སྔོག་ཡ་ག་རེ་སྔོག་ཡ་ན་སྔོག་བྱས་བྱས་ང་ཚོ་ལབ་པ་ཡིན་ན་ང་མཁས་པ་ཁེ་ཁོ་ཞིག་མེད་རེད་བ། With the facts and proofs and ལྟོས་དང་འདི་རེད། ནའོ་གཉིས་པ་འདི་ར། ཨ་ནི་ཁོ་གིས་ག་ལབ་ཤག་ཨ་ནི་ང་རི་ཧེབ་འགྲོ་རེད་ལབ་ཤག་ང་རི་ཧེབ་འགྲོ་རེད་ལབ་ཤག་ང་དེ་རིང་ང་ཧ་གོ་སོང་མིན་ཏེ་ང་རང་མི་གཞན་པ་ཅིག་ཧ་གོ་སོང་། ད་ང་རི་ཧེབ་འགྲོ་ཡོད་པ་དེ་ང་གཞི་ནས་ཧ་གོ་སོང་། ད་གའི་སི་ངེད་ཀྱི་ཡུ་ཊུབ་ཚང་མ་མཐོང་བསྡད་མཁན་ཚང་མ་གིས་ཧ་གོ་གི་རེད། ཨ་ནི་དུས་ཚོད་གཅིག་ནང་ལ་ང་དུས་ཚོད་སྡུག་ཅག་ཅིག་སླེབས་པ་རེད། དུས་ཚོད་སྡུག་ཅག་སླེབས་རྒྱུ་འདི་ཨ་ནི་ང་རང་རི་ཧེབ་འགྲོ་བྱས་བྱས་ང་རང་དུས་ཚོད་སྡུག་ཅག་འདི་ང་འགྲོ་ཡོད་མ་རེད། ནང་པའི་གི་ཆོས་ཉམས་ལེན་བྱས་ར་མེ་ཌི་ཊེ་ཤན་བྱས་ང་རང་གི་ཨ་ནི་སོ་སོ་གི་ཨ་ནི་བྱ་སྤྱོད་དང་གང་ཅིའི་ཐོག་ནས་འགྱུར་བ་བཏང་བྱས་བྱས་དེ་འདྲའི་ང་རང་ཅིག་ཆགས་རྒྱུ་རེད། རེད་བ། དེ་འདྲ་སོང་ཙང་འདི་ཨོ་པན་འདི་རེད། ད་དཔེ་ཡུ་ཊུབ་ནང་ལ་གསལ་ཐག་ཆོད་ཡོད་རེད། ཨ་ནི་རི་ཧེབ་ནང་ལ་འགྲོ་བྱས་བྱས་གླ་མ་ཁྱེར་བྱས་བྱས་ཨ་ནི་བཏང་གི་ཡོད་རེད་ཟེར་བྱས་ལབ་ཡ་ཅིག་རེད་བ། དེ་རི་ཧེབ་ནང་ལ་འགྲོ་བྱས་བྱས་གླ་མ་ཁྱེར་བ་ཡིན་དུས་ད་བཏང་གི་ཡོད་མ་རེད། ད་ཁ་ཤས་གླ་མ་ཁྱེར་བ་བཏང་གི་ཡོད་ན་མ་ཤེས་རེད་བ། ཡིན་ནའི་ང་བསོད་ནམས་རྡོ་རྗེ་འགྲོ་ཅིག་རི་ཧེབ་ནང་ལ་འགྲོ་མ་མྱོང་། གནས་ཚུལ་ཁ་ཤས་ཀྱི་ཐོག་ནས་ཨ་ནི་སོ་སོའི་གི་ཨ་ནི་ཁ་ལ་བར་དཀའ་ངལ་རབ་དང་རིམ་པ་འགྲོ་ཞིག་འཕྲད་རེད་མ་གཏོགས་རི་ཧེབ་ལ་ཡི་དེ་རྩ་བ་ཉིད་ནས་འགྲོ་མ་མྱོང་། རེད་བ། རི་ཧེབ་འགྲོ་མ་མྱོང་། ད་ཡིན་ན་ཡང་ངས་ཨའི་ཊི་བེཊ་ཀུ་ཡངས་ཀྱི་བཟའ་ཟླ་ལ་རེད་བ། འབོད་སྐུལ་ག་རེ་ཞུ་ཡས་ལབ་པ་ཡིན་ན། ཨ་ནི་ཁྱོད་རང་གི་སོ་སོའི་གི་བཟའ་ཟླ་དེ་ལ་ཆང་རག་འཐུང་ཡས་དེ་མཚན་ལ་སླེབས་བྱས་བྱས་ཆང་རག་འཐུང་ཡས་དེ་མཚམས་བཞག་བཅུག་ན་ཡག་པོ་ཡོད་རེད། ཆང་རག་འཐུང་ཡས་དེ་མཚམས་མ་བཞག་པ་ཡིན་ན། ཆང་རག་འཐུང་བྱས་བྱས་ཡུ་ཊུབ་ནང་སླེབས་བྱས་སྐད་ཆ་བཤད་ཡས་དེ་ཨ་ནི་དཔེ་མི་སྲིད་གླགས་འཁེལ་གྱི་མེད་པ་ཡིན་ན། ཨའི་ཊི་བེཊ་ཀུ་ཡངས་ཀྱི་བཟའ་ཟླ་གིས་ཡིན་གཅིག་མིན་གཅིག་ཨ་ནི་བལ་ཡུལ་ལ་ད་ལྟ་ང་ཚོ་སེ་ར་བྱེས་ཀྱི་དགེ་བཤེས་དགེ་སློང་གི་ཨ་ནི་རི་ཧེབ་ཀྱི་སེན་ཊར་ཅིག་ཡོད་རེད། དེ་ལ་ཨ་ནི་ཨའི་ཊི་བེཊ་ཀུ་ཡངས་རི་ཧེབ་སེན་ཊར་ལ་བཏང་ན་ངའི་བསམ་པ་ལ་ཡག་པོ་ཡོད་རེད་ཟེར་གྱི་ངས་འདི་འབོད་སྐུལ་འདྲ་བོ་ཅིག་ཡིན། དེ་འདྲ་སོང་ཙང་འདི་ཡང་ངས་རྣམ་པ་ཚོ་ལ་ཅིག་བཤད་ན་བསམས། ད་ཁོ་གི་ཀ་སི་ནོ་སྐོར་ལ་སྐད་ཆ་ཞིག་འདུག་ཨ། ཀ་སི་ནོ་སྐོར་ལ་སྐད་ཆ་ཞིག་འདུག་ཨ། ད་འདི་སྐད་ཆ་འདི་མ་བཤད་སྔོན་ལ་ར། ཁོ་གང་བཤད་བཤད་མ་བཤད་སྔོན་ལ། ཨའི་ཊི་བེཊ་ཀུ་ཡངས་ལས་ཀ་མ་བྱེད་བྱས་བལ་ཡུལ་གྱི་ཀ་སི་ནོ་ནང་ལ་ཉི་མ་རྟག་པར་འགྲོ་གི་འདུག་ལབ་ཡས་ཀྱི་སྐད་ཆ་འདི་ད་ལྟ་བར་དུ་ངས་བཤད་མེད། ཡིན་ན་ང་ལ་མང་པོ་ཅིག་ལབ་མཁན་ཅིག་ཡོད། འདི་གི་པུ་རུབ་འདྲ་བོ་ཅིག་ངས་ཅིག་ག་ཞིག་སྟོན་དགོས་ལབ་པ་ཡིན་ན། ངས་རྣམ་པ་ཚོ་བི་ཌི་ཡོ་ཞིག་སྟོན་དགོས་རེད་བ། འདི་ཁོ་རང་གི་ཡུ་ཊུབ་ནང་ལ་བདག་སྐྱོང་རེད། འདི་ཡུ་ཊུབ་ནང་ལ་བདག་སྐྱོང་དེ་རྣམ་པ་ཚོ་ལ་སྐད་ཅིག་སྟོན། གུས་པ་དཀོན་མཆོག་ད་ཀ་རོར་གསུམ་ནས་ཀ་རོར་1་གཏོར་ཡ་ཡིན། ད་ཡ་གི་ང་གཉིས་ར་དེ་རིང་ཀེ་ས་ནོ་ལེར་དེ། ཀེ་ས་ནོ་དེ། ཀེ་ས་ནོ་དེ་དོ། ཀེ་ས་ནོ་ལ་ང་གཉིས་ཀ་རོར་1་དེ་རིང་གཏོར་ར། ཀ་རོར་1་དེ་ཀ་རོར་4་བཟོ་བ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་དེ། ད་གསལ་པོ་ཆགས་སོང་བ། དེ་འདྲ་སོང་ཙང་ཁོ་རང་ཨ་ནི་ཡུ་ཊུབ་ནང་ལ་ཨ་ནི་ཀེ་སི་ནོ་ལ་འགྲོ་ཨེ་འདྲ་བྱས་དེ་ཡུ་ཊུབ་ནང་ལ་ད་པྲོ་མོ་ཤན་བྱེད་དགོས། སོ་སོ་ར་བཟི་རྒྱུ་དེ་པྲོ་མོ་ཤན་བྱེད་དགོས། ཀེ་སི་ནོ་འགྲོ་རྒྱུ་པྲོ་མོ་ཤན་བྱེད་དགོས། ངས་ཀེ་སི་ནོ་ལ་འགྲོ་བྱས་བྱས་དེ་ལུས་འབྲེལ་ཤོར་སོང་། དེ་དཔེ་ཏག་ཏག་རྩ་བ་ཉིད་ནས་མ་རེད་ཤག་རྩ་བ་ཉིད་ནས་འགྲོ་རྒྱུ་མི་འདུག་གོ་སྐོན་སློབ་གསོ་རྒྱག་དགོས་རེད་མི་མང་ལ། མི་མང་ལ་གོ་སྐོན་སློབ་གསོ་རྒྱག་དགོས་རེད། ད་ཁོང་ཚོ་འགྲོ་ཨིན་ཕུ་ལུ་ཨེན་སར་ཡིན་ལབ་བྱས་བྱས་ལོ་གཞོན་ཤོས་ལ་དཔེ་མཚོན་ཡག་པོ་སྟོན་གྱི་ཡོད་མ་རེད། ཆང་རག་འཐུང་ཨ་རག་འཐུང་བྱས་བྱས་ཨ་ནི་ཡུ་ཊུབ་ནང་སླེབས་བྱས་བྱས་སྐད་ཆ་ཐེབས་ཏེ་བཤད་ཀྱི་ཡོད་རེད། སྐད་ཆ་ཐེབས་ཏེ་བཤད་མ་ཟད་ཨ་ནི་ཁ་ནས་ཚིག་སྡུག་རིགས་ཉེས་ཚད་བེད་སྤྱོད་བྱེད་ཀྱི་ཡོད་རེད་ད། ཁ་ནས་ཚིག་སྡུག་རིགས་ཉེས་ཚད་བེད་སྤྱོད་བྱེད་ཀྱི་ཡོད་རེད། རེད་བ། ང་རྒྱ་གར་སྐྱེ་རྒྱུའི་སྤུ་གུ་ཅིག་ཡིན། རྒྱ་གར་གྱི་ཚིག་སྡུག་རིགས་ཉེས་ཚད་བེད་སྤྱོད་བྱས་ཟེར་བྱས་ལབ་པ་ཡིན་ན་བེད་སྤྱོད་བྱེད་མ་ཐུབ་པ་གལ་ཀུ་ཅིག་མེད། ཡིན་ན་ང་རང་གི་ཕ་མེས་ཀྱི་གོ་སྐོན་སློབ་གསོ་ནང་ལ་དེ་ཚོ་རྩ་བ་ཉིད་ནས་བསླབ་མ་སོང་། མ་བསླབ་པ་ཅིག་ལ་ང་བྱེད་ཐུབ་ཡ་གལ་ཀུ་ཅིག་མེད། ཁོ་རང་མ་བབས་ས་ལ་ད་དམའ་ས་ལ་ག་གམ་གྱི་བབས་ཡ་ཡོད་པ་ཡིན་ན་ད་ཁོ་བབས་ས་རེད། སྐད་ཆ་སྡུག་རིགས་ཉེས་ཚད་བཤད་བྱས་བྱས་ར། ཨ་ནི་ཡིན་ན་ང་ཕར་ཕྱོགས་མ་བབས་ཀྱི་ཡོད་པ་ཡིན་ན་ང་མ་དེ་འདྲའི་གི་གནས་སྟངས་ལ་བབས་མཁན་དེ་འདྲའི་གི་མི་དེ་འདྲའི་རྩ་བ་ཉིད་ནས་མེད་ཟེར་བྱས་བྱས་ངས་དེ་ཅིག་ལབ་ན་བསམས། ད་ཁོ་རང་གིས་ཡང་འདི་སྔོན་ལ་བི་ཌི་ཡོ་ནང་ལོགས་ལ་ཡང་སྐད་ཆ་གཅིག་ཡོད་རེད། སྐད་ཆ་བཤད་རྒྱུ་གཅིག་ཡོད་རེད། རི་ཨེག་ཤན་བི་ཌི་ཡོ་འདི་ནང་ལོགས་ལ་ཡང་གཅིག་ཡོད་རེད། འདི་ངས་གཅིག་སྟོན། འདི་ལ་ངས་ལན་འདེབས་གཅིག་ཡང་མཐའ་མ་ལན་འདེབས་གཅིག་བརྒྱབ་ན་བསམས། བོད་པ་དཀྱིལ་མ་ལ་ལྡོག་པ་ཤ། ངས་ག་རེ་ལབ་དགོས་ལ་ང་རང་བསམ་ཚུལ་བཤད་ཀྱི་ཡོད་ལབ་དགོས་རེད་རོ། ཨ་ནི་ངས་ཀྱི་ཆང་ས་རྒྱག་དང་ལུང་པ་དེ་ཆང་ས་ལུང་པ་གཞན་པ་ལ་ཆང་ས་རྒྱག་དཔེ་སྡུག་ཅག་དཔེ་སྡུག་ཅག་རེད་ལབ་མེད་ད་གེ། ངས་ག་རེ་ལབ་མེད་ན་ཁྱོད་ལྡོག་མ་ཤ། ཁྱོད་འདི་སྣང་བ་གྲོགས་མོ་འདི་དང་བོད་པ་དཀྱིལ་མ་ལ་ཁྱོད་ལྡོག་མ་ཤ། མ་གཏོགས་ང་ཞེ་ན་ཚ་བོ་དང་བཟོས་བཞག་འདུག་ཁྱོད་ལྡོག་མ་ཤ། ཁྱོད་ཆང་ས་འདུག་ལུང་པ་གཞན་པ་ལ་རྒྱག་ཡ་ཡོད་རོ། འགྲིག་གོ་རྒྱག་གོ་སྔས་མ་ནས་རྒྱག་གོ་ད་འདོད་རྒྱག་གོ། ཡིན་ནའི་རྒྱག་ན་ངས་ཁ་ལ་ན། མཉམ་དུ་ད་བརྟན་པོ་ཅིག་ཆགས་ཀྱི་མ་རེད། ད་100%ནས་བརྟན་པོ་ཅིག་ད་ཁ་ཤས་ཆགས་སྲིད་ཁ་ཤས་ཡོང་གི་མ་རེད་ལབ་རེད་བ། ཁ་ལ་ན་ཆོས་དང་བསམ་བློ་གཏོང་སྟངས་ཆུང་ཆུང་བསམ་བློ་བཏང་སྟངས་སྐོར་ཁ་ཁ་ཡོད་དུས་ཆོས་ལུགས་སྐོར་ཁ་ཁ་ཡོད་དུས་མི་རིགས་སྐོར་ཁ་ཁ་ཡོད་བརྟན་པོ་བསྡད་ཀྱི་མ་རེད་ལབ་རེད། ངས་ང་རང་མཐོང་ནས་རེད། ད་ངས་འདི་ཤེས་ཡ་མི་འདུག་ཁྱོད་ལྡོག་མ་ཤེས་མ་གཏོགས་ཀྱི་འདི་སྡུག་ཅག་རེད། ཁྱོད་རང་ཅིག་ཁ་ལ་ཟིན་ད། ཨོ་རྒྱ་གར་ཧ་སི་བེན་ཌི་ཡོད་ལ་ད་ཁྱོད་རང་གར་མིག་ཚ་གི་ཡོད་ས་རེད། ཁོ་ཇེ་ལིས་ཆགས་ཀྱི་ཡོད་ས། ང་ཇེ་ལིས་ག་རེ་བྱས་ཆགས་འོ། ང་ཇེ་ལིས་ཆགས་ནས་ག་རེ་ཆགས་ཆེར་ཆུང་འགྲོ་ཡ་དེ་ཡོད་མ་རེད། ངས་ག་རེ་ལབ་ན་ན། ངས་ཀྱི་དེ་དུས་སྐད་ཆ་འདི་ག་རེ་ལབ་ཡོད་ལབ་ན། ཁྱོད་ཚོ་ཡོད་ཨ། ཨ་འདྲས་ཧང་སང་ཐོག་ག་ཅི་ནས་རྒྱ་གར་ཁྱོ་ག་ཡོད་རྒྱུ་རྒྱ་གར་སྐྱེ་དམན་ཡོད་རྒྱུ་ཨིན་ཇི་ཁྱོ་དེ་འདྲའི་ཡུ་ཊུབ་ཅིག་བི་ཌི་ཡོ་ཅིག་ཡ་ཡོད་ལྟ་གི་འདུག་ཨ་ལས་རོ། ཡ་ཡག་པོ་ཆགས་ཀྱི་འདུག་ཨ་ལ། ང་ཇེ་ལིས་ཆགས་གོ་མ་རེད་ད། ཡིན་ནའི་ཞོར་དེ་བོད་པའི་ནང་ལ་ཡོད་རྒྱུ་བོད་པའི་ཁྱོ་ག་སྐྱེ་དམན་ཡོད་རྒྱུ་ལ་ད། འདི་འདྲའི་བྱེད་བྱེད་བོད་པ་སོ་སོ་རོགས་པ་བྱེད་དགོས་མ་གཞན་པ་རྒྱ་མི་ཚོ་བ་ཞིག་མ་རེད་ལ་ངས་ལབ་ཡོད། ཁོས་ཨ་ཞིག་ཁོ་ད་རྫུན་མ་རེད། ཡུ་ཊུབ་དེ་བོད་པ་ཁྱོ་ག་ཡོད། ཁྱོད་རང་གི་ལྡི་ལི་རོ་ཞིག་ལབ་ཀྱི་འདུག་ངས་ནི་འདི་ག་ལབ་དགོས་མེད་ད་གེ། ངས་ཀྱི་མང་པོ་མཐོང་སོང་། དེ་མ་རེད་ད། ངས་ནི་ལྟ་གི་དགོས་མེད་ཇི་ལྟར་ནི་རྒྱ་གར་ཁྱོ་ག་ནི་རྒྱ་གར་འདི་ངས་ནི་ང་ལྟ་གི་མེད། ལྡི་ལི་གཅིག་པོ་མ་རེད། ཁྱོད་རང་ཡང་འདི་ལྡི་ལི་དེ་ལབ་ཡོད་ས་རེད་འགྲོ་ཡོད། ཁོ་རང་ལྟ་འདི་གི་ས་རེད། ཁྱོད་དཀྲུག་ཤིང་རྒྱག་དགོས་རེད་ད། ཁྱོད་རང་ཡོད་ངས་མ་ལབ་ཁྱོད་ད་ཁྱོད་རང་ཕེ་སྐྱེ་དགོས། ད་ཁྱོད་རང་ཚོ་བརྙན་ཐུང་འདི་གཟིགས་སོང་བ། བརྙན་ཐུང་འདི་ནང་ལོགས་ལ་སྐད་ཆ་གཉིས་ཡོད། སྐད་ཆ་གཉིས་དེ་ག་རེ་རེད་ལབ་ཡིན་ན། ཨ་ནི་ཁོ་རང་གི་ ཨ་ནི་དེ་བ་ལ་ཨ་ནི་བོད་པའི་ཡུ་ཊུབ་བཟོ་མཁན་ཁྱོ་ག་རྒྱ་གར་ཡིན་དེ་ཁྱོ་དེ་ཚོ་ལ་ཞུ་ལྟ་གི་འདུག་ཞུ་པྲོ་མོཊ་བྱེད་ཀྱི་འདུག་ལབ་བསྡད་དེར། འདི་ལ་ཁོ་རང་གིས་ཨ་ནི་ལྡི་ལི་ལ་ཡོད་རྒྱུ་རྩ་བ་ཉིད་ནས་ལབ་མེད་ལབ་པ་རེད། ཡིན་ནའི་ཁོ་རང་གི་སྐད་ཆ་འདི་ནང་ལོགས་ལ་ལྡི་ལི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 ་ན་ཡོད་མཁན་ད་ལྡི་ལི་མན་ཇུ་ཏི་ལ་ཡོད་མཁན་ལབ་ཡ་དེ་ཤུགས་ཆེན་པོ་ཞུ་ཅིག་ལབ་པ་འདི་ཁོ་རང་ལབ་ལབ་མེད་ཟེར་ལབ་ད་ད་མ་ལབ་མེད་པ་ཡིན་ན་ངས་པྲུབ་དེ་སྟོན། རྣམ་པ་ཚོ་ཐག་ཆོད། བརྙན་ཐུང་འདི་གཟིགས་ད། ཨོ་ཀེ། བོད་པ་ལ་འདི་སྐྱོ་ང་ཚོ་མན་ཇུ་ཏི་ལ་འདི་སྐྱོ་ཧ་གོ་བ། མན་ཇུ་ཏི་འདི་སྐྱོ་ངས་སུ་ལ་རེད། འདི་སྐྱེ་མེད་ཏོ་བ། བིའུ་ཊི་པར་ལར་འདི་རྫུན་མ་ཏོ་ཤི། ད་ང་བར་བར་ལ་ནི་ཁྱེད་ཚ་ཡོད། བིའུ་ཊི་པར་ལར་འདི་རྒྱ་གར་རེད། བོད་སྐད་རྒྱབ་ད་འདོད་ཡོད་སབ་སི་ཀ་རའིབ་བཟོ་གི་འདུག་ད་འདོད་འདི་ག་བིའུ་ཊི་པར་ལར་སྦྱིན་བདག་འདི་གས་ཅིག་བྱེད་དེ་འདུག་ངས་དེ་ཁྱོད་རང་ལ་ངས་ཁེ་ཀོ་ལབ་གོ་མ་ད་ངས་ཁྱོད་རང་ཡག་པོ་འདུག་ལབ་འདི་གོ་རོགས་གས། ད་ཁྱོད་རང་མི་དེ་ཚོ་ཕ་ཆོས་ལབ་རྒྱུ་ཡག་ཕ་ཚོ་སྐད་ཆ་རེད། ངས་ཁེ་ཀོ་ཤེས་གོ་མ་ད་ངའི་ཁ་ལ་ན་ང་རྣ་བ་མ་འགྲོ་རེད། ངས་སྐད་ཆ་ཁྱོད་རང་ལབ་འདུག་ཁྱེད་རང་ཁ་ཆེ་ཁབ་ཁབ་འདུག་ཤེས་ཀྱི་རེད་ཙང་ཙི་ང་འོ་ནས་ད་ངའི་ཁ་ལ་རྣ་བ་མ་འགྲོ་གི། ཞང་ཚོ་མ་དེ་ཚོ་སྒྲུང་དེ་ཚོ་ཁྱོད་ཚོ་དགའ་བོ་བྱེད་ཀྱི་འདུག་དེ་ངས་དགའ་གི་མིན། དེ་ལྡི་ལི་རོ་ཨ་ལྡི་ལི་ང་བསྡད་ཚར་ར། ཨོ་ཀེ་ཁྱོད་ཚོ་མ་སྡོད་ང་བསྡད་ཚར། ཞང་ཚོ་མ་དེ་ཚོ་ངས་ད་ཚ་མི་དེ་ཚོ་ཡ་ཀོམ་ད་ད་ད་ཡ་གསར་པ་ཁེ་མི་འདུག་ད་ཡ་གཞན་པ་དེ་སླེབས་ཀྱི་འདུག་ཨ་ནི། རྒྱ་གར་སྐད་ཀྱི་ངས་ཀྱི་རྒྱ་གར་སྐད་ཀྱི་ངས་ལབ་དུས་ལ་རྒྱ་གར་བོད་པ་མི་མང་ལ་རྒྱ་གར་སྐད་སྐད་དེ་ངས་ཡང་ལས་ཀ་ཅི་དེ་ངས་འདུག་ཨ་དེ་འོ་དེ་ང་ངས་ལབ་མི་འདུག་ཁྱོད་ཚོ་ག་ལ་ཁྱོད་ཁ། ད་ད་ལྟ་ཁོ་གི་སྐད་ཆ་བཤད་བཞག་རྒྱུ་དེ་འདྲ་འདི་ཚིག་བོད་པའི་གི་བུ་མོ་ཡུ་ཊུབ་པར་དེ་འདྲས་ལ་ཚིག་སྡུག་རིགས་སྙན་ཚད་བཤད་བསྡད་རྒྱུ་འདི་འདི་རེད། མན་ཇུ་ཏི་ལ་ལ་ཨ་ནི་བིའུ་ཊི་པར་ལར་ཡོད་མཁན་ཅིག་ཡོད་པ་ལབ་ཡ་འདི་དང་ཨ་ནི་རྒྱ་གར་བྱས་ཨ་ནི་བོད་སྐད་རྒྱག་བསྡད་མཁན་འདི་གཅིག་གཅིག་གཅིག་ཁོ་རང་ཡིན་བཟོ་གི་འདུག་ཨ་ནི་ཕ་ཇོ་དེ་བི་ཨ་ནི་སྦྱིན་བདག་དེ་བི་ཡུ་ཊུབ་བཟོ་གི་འདུག་སུ་ལབ་དགོས་ལབ་ན་བསྟན་མ་ས་ལུན་ལབ་དགོས། བསྟན་མ་ས་ལུན་ནང་ལོགས་ལ་ལས་ཀ་བྱེད་མཁན་ཨ་ནི་བདེ་སྐྱིད་རེད་པས། བདེ་སྐྱིད་ལབ་མཁན་བུ་མོ་ཅིག་ཡོད་རེད། མོ་རང་སོ་ཀྲུ་འགྲོ་ཅིག་རེད། རེད་བ། མོ་རང་བོད་སྐད་དཔེ་ཡག་པོ་རྒྱག་གོ། མོ་གིས་བོད་སྐད་དཔེ་ཡག་པོ་རྒྱག་བྱས་བྱས། མོ་རང་གི་མི་ཚེ་གི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཡུ་ཊུབ་ནང་བཤད་ཀྱི་ཡོད་རེད། བིའུ་ཡག་པོ་རག་གོ། ཉི་མ་བིའུ་ཡག་པོ་ཞུ་རག་རེད། དེ་ལ་དམིགས་ཚ་བྱས་བྱས་སྡུག་རིགས་སྙན་ཚད་བཤད་པ་འདི་ཁུངས་སྐྱེལ་ར་སྤྲོད་མཁན་སྟོན་སོང་བ་འདི་རེད། སྦྱིན་བདག་ལབ་དེ་དེ་སུ་རེད་ཟེར་ན་བསྟན་མ་ས་ལུན། བསྟན་མ་ས་ལུན་གྱི་ཡུ་ཊུབ་ཟེར་གོ། འདི་རེད། དེ་འདྲ་སོང་ཙང་འདི་ཚོ་རིགས་འདི་ཚོ་ཨ་ནི་བོད་པའི་བུད་མེད་ད་ག་ནང་བཞིན་གྱི་ཨ་ནི་ཅིག་རྒྱ་གར་ཡིན་པ་ཅིག་ཨ་ནི་བོད་སྐད་གཙང་མ་དེ་འདྲའི་ཡག་པོ་རྒྱག་དུས་ཀྱི་ནང་ཕྲག་དོག་དང་ཁོང་ཁྲོ་ཟ་བྱས་བྱས་དམིགས་ཚ་ཅིག་བྱེད་ཀྱི་ཡོད་རེད། འདི་རེད། ད་ཁོ་གིས་ཨ་ནི་རྒྱ་གར་ཁྱོ་ག་རྒྱ་གར་ཡིན་ལབ་བསྡད་ཅིག་རེད་བ། ཁྱོ་ག་རྒྱ་གར་ཡིན་ལབ་བསྡད་དེ་རེད་བ། རྩ་བའི་ཁོ་གིས་ལྡི་ལི་ཁེབས་ཀུ་ལབ་མེད་པ་ཡིན་ན་ང་ཚོ་ཚང་མ་ཧ་གོ་རེད་བ། ཉེ་ཆར་ཨ་ནི་བོད་པའི་བུད་མེད་ཡུ་ཊུབ་པ་ཅིག་བཟའ་ཟླ་རྒྱ་གར་ཡིན་པ་བསྡད་པ་ཅིག་ག་བ་ག་ས་ལ་ཝའི་རལ་ཞུ་འགྲོ་སྐད་གྲགས་ཞུ་ཆགས་བསྡད་ཡོད་རེད། སྐད་གྲགས་ཞུ་ཆགས་བསྡད་ཡོད་རེད། སྐད་གྲགས་ཆགས་པ་ནང་བཞིན་གྱི་ཨ་ནི་ཁོ་གཉིས་ཀྱི་བཟའ་ཚང་ལྟ་བུ་ཡིན་ན་ཡང་དྲང་པོ་ཤོད། དེང་སང་བོད་པའི་སྤུ་གུ་དེ་ཚོ་ལ་ཡང་ཁོ་ཚོ་ཡག་ག་འགྲོ་ཤི་ཏི་སིས་འདུག་ཨ། ག་རེ་སྐབས་དུ་ལབ་པ་ཡིན་ན། རེད་བ། འདུག་ཨ། ད་དེ་ཚོ་ལ་ཁོ་དམིགས་ཚ་ཅིག་འདི་རེད། རེད་བ། ད་དེ་ཚོ་རྩ་བ་ཉིད་ནས་ཡག་པོ་ཁྱེར་དགོས་ཤིག་མ་རེད། གཉིས་པ་འདི། གཉིས་པ་འདི་དྲི་བ་འདི་ག་རེ་ཟེར་ལབ་ན་ཁོ་གིས་ད་བོད་པའི་གི་བོད་པའི་བར་ལ་ཆང་ས་བརྒྱབ་པ་ཡིན་ན་ཆོས་དང་རིག་གཞུང་དང་ང་ཚོ་གོམས་གཤིས་དང་ཚང་མ་མཐུན་གྱི་རེད་ཙང་ཡག་པོ་ཡོད་རེད་ཟེར་ལབ་ཡ་འདི། འདི་བདེན་པ་ཡིན་པ་ཡིན་ན། ཨ་ནི་ཁྱོད་རང་སོ་སོའི་གི་ཨ་ནི་བོད་པའི་མི་མཉམ་དུ་ཆང་ས་མ་རྒྱག་དགོས་པ་རྒྱུ་མཚན་ག་རེ། ཁྱོད་རང་གི་ཨ་ནི་སོ་སོའི་གི་བཟའ་ཚང་འདི་ཧི་མ་ལ་ཡ་ཡིན་ལབ་པའི་སྐབས་ལ་ནེ་པ་ལི་རེད་ད། ཁྱོད་རང་གི་བཟའ་ཚང་འདི་ནེ་པ་ལི་རེད་བ། རེད་བ། ཁྱོད་རང་གི་བཟའ་ཚང་འདི་ནེ་པ་ལི་བཞག་སོ་སོའི་འདི་ནེ་པ་ལི་བཞག་ཆོས་དང་རིག་གཞུང་དང་ཅིག་ཅིག་ཅིག་མང་པོ་ཞིག་ལབ་མི་སློབ་ཅིག་བརྒྱབ། སོ་སོའི་གི་བཟའ་ཟླ་འདི་བོད་པ་མ་ཡིན་པ་ཅིག་བདམས། མི་གཞན་པ་གི་བཟའ་ཚང་འདི་བོད་པ་མ་ཡིན་པ་ཅིག་ལ་བདམས་ཀྱི་ཡོད་པ་ཡིན་ན། འདི་ལ་ཁྱད་པར་ག་རེ་འདུག་ཁྱད་པར་ཆགས་མ་སོང་། ད་ཁྱད་པར་ཞུ་རྒྱུ་ཡོད་ལབ་པ་ཡིན་ན། རྒྱ་གར་ལབ་པ་ཡིན་ན་ཁོ་ཚོ་ད་ཆོས་ལུགས་དེ་ཞིག་ཁ་ཁ་ཡིན་གྱི་རེད། ཧི་མ་ལ་ཡ་ལབ་པ་ཡིན་ན་ནང་པ་ཡིན་ལབ་ཅིག་ལབ་མ་གཏོགས་ག་རེ་ལབ་ན་མ་ལབ་ན་ཁོ་བོད་པ་མ་རེད་བ། ད་འདོད་བ་ལ་མཆན་བྲིས་མཁན་ཁ་ཤས་ཅིག་གིས་མཆན་ཤུགས་ཆེན་པོ་བྲིས་ཀྱི་འདུག་ཤུགས་ཆེན་པོ་བྲིས་ཡོད་རྒྱུ་མཚན་ག་རེ་ཞིག་ལབ་པ་ཡིན་ན། ཨའི་ཊི་བེཊ་ཀུ་ཡང་གི་བཟའ་ཚང་བཟའ་ཟླ་ཝའིཕ་འདི་ཨ་ནི་ནེ་པ་ལི་ཡིན་གྱི་ཡིན་གྱི་ལ། ཨ་ནི་མ་རྡ་རམ་ས་ལ་ཕྱིན་བྱས་བྱས་བོད་གཞུང་རྡ་རམ་ས་ཁོ་རྡ་རམ་ས་ལ་བསྡད་ཡིན་ཟེར་གྱི་འདུག་བ། ཕ་གི་ལ་ཕྱིན་བྱས་ཨ་ནི་རང་བཙན་ལག་དེབ་བཟོ་ཡ་འབད་བརྩོན་ཤུགས་ཆེ་བ་རེད། ཡིན་ནའི་འདི་སྐབས་ལ་བོད་གཞུང་གིས་རང་བཙན་ལག་དེབ་རྩ་བ་ཉིད་ནས་བཟོ་བཅུག་ཡོད་མ་རེད། ཁ་ནས་བཟོ་བཅུག་ཡོད་མ་རེད་བ། དེ་འདྲའི་ནེ་པ་ལི་མི་དེ་འདྲས་ཨ་ནི་ད་ལྟ་བར་དུ་དཔེ་བེད་སྤྱོད་ལོག་པ་བཏང་བྱས་ཨ་ནི་བོད་པ་ཡིན་མདོག་མདོག་འགྲོ་བྱས་ཨ་ནི་དེ་འདྲས་ཀྱི་ཁེ་བཟང་ལེན་དེ་གི་ཤུགས་ཆེན་པོ་ཞུ་ཡོད་རེད་བ། ཤུགས་ཆེན་པོ་ཞུ་ཡོད་རེད་བ། སྔོན་མ་ང་རྡ་རམ་ས་ལ་ས་གནས་འགོ་འཛིན་བྱས་པའི་སྐབས་ལ་ངས་ལབ་སོང་བ། ནེ་པ་ལི་བུ་མོ་གཅིག་ལ་ཨ་ནི་མགོ་རིལ་མགོ་རྐྱང་བཟོས་བྱས་ཨ་ནི་འགྲོ་གཡོག་བྱས་ཨ་ནི་རང་བཙན་ལག་དེབ་བཟོ་ག་སླེབས་བྱས་རྗེས་ལ་ང་ཚོས་འཇུས་བྱས་བདེ་སྲུང་ལས་ཁུངས་དང་ཁོ་ཚོས་བྲོས་ནས་ཁྲིད་བཞག་ལབ་སོང་བ། དེ་འདྲའི་ཨ་ནི་ཧི་མ་ལ་ཡའི་རི་ཁུལ་ནས་དམིགས་བསལ་ནེ་པཱལ་ཁུལ་ནས་ཨ་ནི་ནེ་པ་ལི་དེ་འདྲའི་ཨ་ནི་རྒྱ་གར་སླེབས་བྱས་རང་བཙན་ལག་དེབ་བཟོས། བལ་ཡུལ་དུ་བ་ལ་རང་བཙན་ལག་དེབ་བཟོས་བྱས་ཨ་ནི་སྐྱབས་བཅོལ་ཞུས་བྱས་དེ་འདྲའི་ཁེ་བཟང་ལེན་ནས་ཀྱི་ཤུགས་ཆེན་པོ་ཞུས་ཡོད་རེད། ཁོ་རང་གི་སྐྱེ་དམན་འདི་བི་ནེ་པ་ལི་བྱས་ཨ་ནི་རང་བཙན་ལག་དེབ་བཟོ་ཡ་དོན་དག་ལ་འབད་བརྩོན་མང་པོ་བྱས་ཨ་ནི་དོན་དག་མ་འགྲུབ་བྱས་ཨ་ནི་ཁོ་རང་གིས་བོད་གཞུང་ལ་ཁ་བཏང་སྟེ་བརྒྱ་ཆ་100་གསལ་པོ་རེད་བསམ་གྱི་ཡོད། རེད་བ། བརྒྱ་ཆ་100་གསལ་པོ་རེད་བསམ་གྱི་ཡོད། ཨ་ནི་ཁོ་རང་ལས་ཀ་བྱེད་ཀྱི་མི་འདུག་ཨ། ཁོ་རང་ལས་ཀ་བྱེད་ཀྱི་མི་འདུག་ཨ། ཁོ་རང་ལས་ཀ་མ་བྱེད་པའི་སྐབས་ལ་ངས་ད་ལྟའི་གོ་ཡ་ལ་རེད་བ། རྒྱ་ནག་གི་གཞུང་ཚབ་ཀྱི་འགྲམ་དེ་ལ་ཁོ་ཐེངས་མང་པོ་འགྲོ་གི་འདུག་ལབ་ཀྱི་འདུག་ཨ། བལ་ཡུལ་གྱི་རྒྱ་ནག་གཞུང་ཚབ་འགྲམ་དེ་ལ། ད་ལྟ་མ་སུ་རི་གི་ཁོ་ཚོགས་པ་ལ་གཅིག་གཅིག་ཡོད་ཟེར་ཞིག་ལབ་འདུག་དེ་འདྲ་སོང་ཙང་ཁྱོད་རང་ཚོ་མ་སུ་རི་གི་ཚོགས་པ་དེ་ཚོ་ཡིན་ན་གཟབ་གཟབ་བྱེད་དགོས་རེད། ག་ཅི་ལབ་པ་ཡིན་ན་ཨ་ནི་ཁོ་གི་ཌོ་ནེ་ཤན་དང་དེ་འདྲའི་མང་པོ་འགྲོ་ཅིག་སློང་གི་ཡོད་པ་ཡིན་ན། ཁོ་རང་ར་བཟི་བསྡད་ཀྱི་ཡོད་པ་ཡིན་ན་དེ་ཚོ་ཌོ་ནེ་ཤན་དེ་ཚོ་བརླག་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་འདི་རིགས་དེ་ཚོ་གཟབ་གཟབ་བྱེད་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཟེར་ཞིག་བསམ་བློ་འཁོར་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ངས་ད་ལྟ་ཡིན་ལབ་ཀྱི་ཡོད། བོད་པ་ཅིག་ཡིན་པ་ཡིན་ན་ཨ་ནི་སོ་སོའི་གི་མི་རིགས་གཅིག་པ་མཉམ་དུ་ཆང་ས་རྒྱབ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། རྒྱབ་དགོས་ཀྱི་རེད། ད་ཡིན་ན་ཡང་ང་ཚོ་བོད་པ་ཟེར་མཁན་དེ་ག་བ་ག་ས་ལ་བཀྲམ་བསྡད་ཡོད་ཙང་། དེ་འདྲ་སོང་ཙང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་མཚམས་མཚམས་ཨ་ནི་ཡུལ་མི་གཞན་པ་འདིར་ཐུག་གི་ཡོད་པ་ཡིན་ན་དེ་ཚོ་ལ་ང་ཚོ་སྡུག་ཅག་འདྲ་ལབ་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་མ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་དེ་རིང་གི་བརྙན་ཐུང་འདི་ཨ་ནི་སེང་ཏོ་ལགས་ཀྱི་རི་ཨེག་ཤན་བི་ཌི་ཡོ་ལ་ཨ་ནི་ངས་རི་ཨེག་ཤན་དང་རི་བ་ཊལ་སི་དང་ཨ་ནི་ལན་འདེབས་བརྒྱབ་པའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད། དེ་འདྲ་སོང་ཙང་ཕལ་ཆེར་ཨ་ནི་གཟིགས་མོ་གཟིགས་མཁན་དེ་རྣམ་པ་ཚོ་རེད། ཨ་ནི་རྣམ་པ་ཚོ་གིས་ཐག་གཅོད་བྱས་རེད། སུ་བདེན་པ་རེད་དམ་མ་རེད། མཐའ་མ་དེ་ལ་ག་རེ་ལབ་ཡིན་ལབ་ཡིན་ན། ག་རེ་བཤད་ཀྱི་ཡོད་པ་ཡིན་ན་རེད་བ། Come with the facts. Fact དང་proof ཐོག་ནས་ཤོག་ཨ་ནི་ང་ཚོ་ཁ་གཏད་བཅག་ཆོག་གི་རེད་བ། གཞན་པ་ཞེ་དྲག་ཞེ་དྲག་བྲོ་བ་ཞེ་དྲག་སྐྱེ་དགོས་ཀྱི་མི་འདུག་བསམ་གི་ཡོད། དེ་འདྲ་སོང་ཙང་ཐུགས་རྗེ་ཆེ།